还记得这个车吗，兄弟们？这个车的话，陪我走了4年的多的时间里，走了136个县，啊，总共算起来公里差不多有那个30多万公里。啊，它分别是在西藏、青海、甘肃、四川，啊，云南这些地方。那么这次我们上来呢，主要的工作是什么呢？就是我个人在西藏这边有一些债务问题，这些在处理。同时呢，我有2个月的时间在西藏的74个县重新做一次复盘和总结。那么我们下一站的话就是那曲。那么然后呢，你们希望我们来哪个县？在公屏上打一下。同时呢，希望我给大家带点什么礼物呢，兄弟们？啊？那么2个月之后，我们还要去这个四川、青海、云南、甘肃这些地方，我们业务正在扩张当中。那么来，我们下一站就是我家乡那曲，来，走起！མ་འདྲི་ཞང་ཐང་ལྕགས་མོ་ལ། འདྲི་ཚ་ནི་ང་ཕ་ཡན་མི་སི་དྲིན་ནོག་གི་མི་ད་ཤ་ཉེ་དགའ་དགའ་སོ། ཡ་འཇི་སང་来一首我们那曲的民歌。 可以。No escape for me as the truth unfolds. It's getting real on these open roads. So come on, rain, or come on, shine. I won't stop or back down this time. He will test me with the seen and the unseen. I find my peace in knowing that he is with me and hoping that he will help me, praying that it will help me, begging, crying. 去世了，这是我朋友开的，等人藏餐，以后有时间来。是啊，肉吧，哎，感觉好好吃哦。我最喜欢吃的就是这个菜，锅笼，兄弟。啊，这个啥，康巴汉子。哦，这个牛屎。冷，哎，来，兄弟们，先尝一口，可以吧？ 这是。 ཆོས་དབྱིངས་ཟེར་ན་ང་ཚོ་ཨ་རོ་བུ་པ་ཚང་གི་ལས་ཀ་ལས་མཁན་རེད། ཡོད་ན་ཡང་ཁྱེད་ཚོ་གོ་ད་ད། ང་རང་ཉིད་ལ་མཚོན་ན། དེ་སྔ་དྲ་ཐོག་ནས་ཁྱེད་ཚོ་གོ་ད། མི་མང་པོ་ཞིག་གིས་འདི་རེད་ཟེར་གི་རེད། འདི་མ་རེད་ཟེར་གི་རེད། ཡག་གི་རེད་ཟེར་སྡུག་གི་རེད་ཟེར་མང་པོ་མང་པོ་གིས་སྐད་ཆ་བཤད་སོང་། ཡོད་ན་ཡང་ངས་དེ་སྔ་ཕ་ཆུང་འགྲོ་འོང་ན་ད་རྫོགས་མི་དགོས་ཚིག་མི་དགོས་ཤེས་མི་དགོས་ཟེར། ངས་མི་མང་པོ་ཞིག་ལ་དེ་འདྲ་བཤད་དེ་ལ་རེད། ང་ཚོ་ཨ་རོ་བུ་པ་ཚང་འདྲ་ཡིན་ན་དེ་འདྲ་ཡིན། ང་ཚོ་གི་ནང་ལོགས་ལ་ད་རང་ངས་འཆར་གཞི་ག་རེ་ཡོད་གི་ཡོད་ཟེར་ན། མཛེས་མོ་ཚད་མི་དགོས་ཟེར། མཛེས་མོ་ཚད་ན་ཁྱད་པར་ཡོད་ནི་རེད། ང་ཚོ་ཀུང་སི་ནས་ཡིན་ན། མི་གཞན་དག་གིས་ཁྱོད་གདོང་བཞི་ད་ནི་ངས་ཁྱོད་ལ་ཛ་ག་སྤྲད་ཟེར་གི་ཡོད། མི་གཞན་དག་གིས་ང་ཚོ་ཨ་རོ་བུ་པ་ཚང་གི་མི་ཚབ་གདོང་བཞི་ཟེར། ཁྱོད་ཀྱིས་ཕར་ལེན་བས་མི་ད་ནི་ངས་ཛ་ག་སྤྲད་ཟེར། ངས་དེ་འདྲ་ཞིག་བཤད་གི་ཡོད། ཡོད་ན་ཡང་ཁྱེད་ཚོ་གོ་ད་ད། ཁ་ཤས་ཀྱིས་ཉི་མ་གཅིག་མ་གཉིས་མ་གསུམ་མ་བཞི་མ་ལྔ་མ་དྲུག་མ་བདུན་མ་བརྒྱད་མ་ཟེར་ད། རྟག་པར་གྱི་དེ་འདྲ་སྐད་ཆ་བཤད་ཤོག་ས་རེད། ཡོད་ན་ཡང་ཁྱེད་ཚོ་གོ་ད་ང་གི་དོན་དག་བཏང་མི་དགོས་ཟེར། ངས་ཚང་མ་ལ་སྐད་ཆ་དེ་འདྲ་ཅིག་བཤད་གི་ཡོད། སློབ་གསོ་དེ་འདྲ་ཅིག་རྒྱག་གི་ཡོད། ད་དེ་རིང་ཁ་སང་ཁྱེད་ཚོ་གོ་ད་ད་ང་ཚོ་ཨ་རོ་བུ་པ་ཚང་གི་ལས་ཀ་ལས་མཁན་མི་འདའ་ཕལ་ཆེར་སྟོང་ཕྲག་ལྷག་ཟེར་འོ་ལ་རེད། མདོ་དབུས་ཁམས་གསུམ་མ་ཡོད་ལ་རེད་གྲོགས་པོ་ཚོ། དེ་ནས་ལོ་ཆུང་བ་དེ་ཚོ་ཁོ་ཚོ་ཡང་སྤྲོ་ལངས་གི་ཡོད་ས་རེད། དེ་ངའི་ཁ་ལ་ཡང་ཉན་གི་མི་འདུག་དེ་ངས་ཐབས་ཤེས་འདྲ་མི་འདུག་གེ། ཧ་གོ་སོང་བ་རྒན་ལགས་རྣམ་པ། དེ་ཁྱེད་ཚོ་གོ་ད་ད། ང་འདྲ་ཡིན་ན་གཙོ་བོ་ནང་གི་གཙོ་བོ་འགན་འཁུར་མཁན་རེད། དེ་རེད། དེ་ཡིན་ན་ཡང་ཁྱེད་ཚོ་གོ་ད་ད་ང་ཚོ་དཔལ་འབྱོར་སྒྲུབ་མཁན་རེད། དཔལ་འབྱོར་ཁ་ལ་ཁྱེད་ཚོ་གོ་ད་ད། མ་ཉེས་ཁ་ཡོད་སུ་མི་འདྲ་སྐད་ཆ་མང་པོ་བཤད་ཡ་ན་དེ། ཐེངས་མ་རེ་རེ་ཟེར་ད་ཤེས་ནོ་རེད་ན་ད་མི་ཟེར་བ་ནི་སྐྱོན་མེད་པ་མེད་ཟེར་ཨ་མ་རེད། དེ་རྟག་པར་གྱི་བཤད་དེ་ན་དེ་ནི་མི་གི་ཁྱེད་ཚོ་གོ་ད་ད། སྐད་ཆ་དེ་ཚོ་ལ་ཅིག་ཨོ་རེད་ཟེར་མ་ཟེར་སྟབས་ཅིག་བཟོ་མཁན་མི་སྣ་ཡོད་ཀྱི་རེད་བ་ཞེས། དེ་ང་ཡིན་ན་དེ་ཚོ་དོན་དག་མེད་ཟེར། དེ་ཡིན་དུས་ཁྱེད་ཚོ་གི་དེ་འདྲ་བློ་རེ་ཡོང་ན་ཐང་མེད་ན་ཐང་ཟེར། ཡོད་ན་ཡང་ཁྱེད་ཚོ་གི་དོ་ང་ཚོ་གི་ལིང་ཏོ་ཁ་སང་བཟོས་ཡོང་དོ་མ་རེད། དེ་རིང་བཟོས་ཡོང་དོ་མ་རེད། ལོ་མང་པོ་ད་ཆགས་འགྲོ་རྒྱུ་ལོ་2་ཡོང་འགྲོ་གོ་ལ་རེད། དེ་ཡིན་དུས་ཁྱེད་ཚོ་གི་དོ་ད་སྤྱིར་བཏང་གཟུགས་པོ་ལ་གནོད་ལས་ཀྱི་ཅ་ལག་དེ་ཚོང་ར་ཁ་ལ་བཀྲམ་ཆོག་ལེ་མ་རེད། དེ་ནི་དངོས་གནས་དྲང་གནས་ཀྱི་དེ་འདྲ་ཁྱེད་ཚོ་གི་དོ་ལིང་ཏོ་ཟེར་བ་དེ་མཐོང་ན་ཁྱེད་ཀྱི་གཟུགས་པོ་མི་ལོག་རེད། ད་ཨ་རོ་བོད་པ་ས་ན་སྒོར་མོ་མང་པོ་ཡོད་ལེ་མ་རེད། དེ་ཡོད་ན་སྒོར་མོ་རྩིས་སོང་ལེ་རེད། ད་འགྲོ་སོང་གཏོང་དགོས་ལེ་རེད། དེ་ནང་བཞིན་རེད། ད་ལྟ་ང་ཚོ་གི་ས་གནས་རྫོང་ཁག་ཡིན་ན་རེད། གྲོང་ཁྱེར་ཡིན་ན་རེད། 市场监督管理局་ཟེར་གི་དེ་ལས་བྱེད་དེ་ཚོ་ཡིན་ན་ད་ཟ་ཡ་དང་འཐུང་ཡ་དེ་ཚོ་ལ་འགན་འཁུར་མཁན་གི་མི་སྣ་རེད། དེ་ཚོ་ལ་ཁ་པར་རྒྱག་དགོས་ནི་རེད་གྲོགས་པོ་ཚོ། ཨོ་ཡ། དེ་འདྲ་འདྲ་རེད། དེ་མ་གཏོགས་ཁྱེད་ཚོ་གི་ང་ སྐད་ཆ་བཤད་གི་རེད་མ་ད་ཁྱེད་ཚོ། ཨོ་སོ་གི་ད་སོ་སོ་གི་མི་ད་ཨ་མི་རི་དངོས་གནས་ཡིན། ཨོ་ཡ་ནང་གི་ནི་ད་འཐུང་གི་ར་ཡིས་ཀྱི་པ་དེ་མཐོང་མ་འདུག་ཚེ་རིང་གི་གི་དོ། ཨོ་དེ་ཡིན་དུས་ཁྱེད་ཚོ་གི་དོ་ཁོ་མི་གི་ཆ་ཤེས་གི་དོ་མ་ད་རང་ཉིད་གི་ཆ་ལས་གི་དོ་དུས་རང་ཉིད་གི་ན་ཡོང་ནོ་དེ་ནི་ལས་ཀ་ལས་ཚ་བ་འགྲོ་རྒྱུ་དེ་ང་རང་ཉིད་སོང་ན་ད། དངུལ་གྱི་ལ་སྐྱ་ཡི་མེད། ག་རེ། ང་ལ། དངུལ་གྱི་ལ་སྐྱ་ཡི་མེད། དངུལ་སྤྲད་ཤོག་དངུལ་གྱི་ལ་སྟེར་གྱི་མེད་ཚེ་ང་ད། ཆ་སེ། དངུལ་ཏི་ར་གི་ལ་སྟེར་གྱི་མེད་བཀའ་དྲིན་ཆེ། དངུལ་མེད། ལགས་སོ། དངུལ་ཟད་སོང་། ང་ཁ་སང་ལྷོ་ཁ་ཕྱིན་པ་རེད་བ། ཏི་ར་གི་ལ་འོ་ན་ང་ཏོ་ཟད་སྙིང་ཆེ། དངུལ་ཚང་མ་རྫོགས་སོང་། ད་མི་འདུག་ཨོ་ན་རེ། ད་ག་འདྲ་བྱེད། གང་ཅི་ད་ཚོགས་ན་བཀའ་དྲིན་ཆེ། ཚོགས་ན་གང་ཅི་བཀའ་དྲིན་ཆེ། དེ་ཡང་ང་ཏི་ར་གི་ལ། དངུལ་ག་རེ་བྱེད་ག་དངུལ། ང་ཚོ་ཤ་ཉོ་གི། ཤ་འདྲ་ཉོ་ཡ་ཚོ། ལྟོ་འདྲ་ཉོ་ཡ་ཤ་ཉོ་ཡ། ཏུ་ཤ་མ་ཉོ་ཡ་གོ་ཤ། མར་ཆུ་འདྲ་ཉོ། ཤ་དང་མར་ཆུ་འདྲ་ཉོ། ད་ལེམ་ལོ། ཞེ་སོ་ཅི་འདུག་ཏུ་ཤ་མ་ཟ་དུ་ཟ་གི་མི་ཤ་ཆ་ཟ་ན་སྡིག་པ་ཆེ་ཆེ། ལགས་སོ་བཀའ་དྲིན། སྔོ་བསངས་ཀྱང་ཟ་དགོས་རེད་ཁྱོད་ཕ། བཀའ་དྲིན་ཆེ། ལགས་སོ། བཀའ་དྲིན་ཆེ། ངས་འབྲས་ཉོ་རོགས་ཡོད་ཅི་ཟེར་གོ་འབྲས་གྲོ་ཧོ། ལགས་སོ་བཀའ་དྲིན་ཆེ། ཡ་ད་ཕ་འགྲོ། ཤ་གོང་ཆེན་པོ་རེད་ཁྱོད། ཉོ་ཚར་ཟིན་ནོ་ཡོད། ཨ་ན་ཨ་ན་ཚོང་ཁང་བྱེད་མ་རེད། ད་བང་ཁ་གི་འདུག་བས་རྒན་ལགས་རྣམ་པ། ཡ་ཁོར་དེ་ཤོག་བཀའ་དྲིན་ཆེ། བཀའ་དྲིན་ཆེ། ག་རེ། བཀའ་དྲིན་ཆེ། མིང་ག་རེ་ཟེར་ཡོད། མིང་གངས་ཕྲུག་ཟེར་བོ། གངས་ཕྲུག་ཨོ། ཁོ་ཁྱོད་རང་མིང་རྫིག་པོ་དེ་འདྲ་སུས་བཏགས་སོང་། ང་མིང་ལ་གངས་ཕྲུག་ཟེར་བཏགས་མི་འདུག་བ། ཕྲུག་དོ་ཟེར་གཉིས་ཁ་ཚིག་གཅིག་རྐང་པ། གཅིག་རྐང་པ་ཆག་ད་དུ་ཡོད་མེད་གང་། པོ་རྐང་པ་ཆག་འདུག་ཕྲུག་རྐང་པ་ཆག་ཕྲུག་ཟེར་ག་རེ་ཟེར་དགོས་རེད། ཨོ་ལོ། ཨ་ཉོ། 好久不见，昨天不是见了吗？哦，这刚到的是不是？ ང་ཚོ་ཅ་ལག་ངོ་ཤེས་གི་མེད། དེ་ཅ་ལག་དེ་ག་རེ་ཟེར་དགོས་རེད་མིང་ལ། ངས་རང་ལབ་དགོས་རང་ལབ་དགོས། དེ་ག་རེ་ཟ། དེ་ག་རེ་ཟ། ཡི་ཧ་གོ་མེད། ཡི་ཧ་གོ་མེད། དེ་ག་རེ་ཟ་རེད་དེ། ང་ཚོ་ཅ་ལག་མཐོང་མྱོང་མེད་པས་རང་གིས། གང་གི། ང་ཚོ་ཅ་ལག་བྲོ་བ་ལྟ་མྱོང་ཡོད་པས། མི་འདུག་ཁྱེད་རང་ལ་དགོས་ད། དེ་ཚོ་མིང་ཧ་གོ་གི་མེད་པས། མེད་པ་མིང་ཧ་གོ་མེད། འདི་ག་སྐད། སྤེལ་རོགས། སུ་ཐོབ་ཆེ་ཙམ་ཡོད་ལེ་ད་རེད། ཤ་འདྲ་མ་ཁ་ཟས་ཤིག་ཤིག་ད་རེད། སྐལ་བཟང་ཐོབ་ཙམ་ཡོད་ལེ་ད་རེད། ས་ཆང་དང་འགྲོགས་ལེ་ལང་ལང་ད་རེད། ཡ་ད། ཨ་ཅག་ང་མ་མ་འཆམ་པ་དམ་དུ་ཆོག་རེ་ནི། དེ་རིང་ང་ཕན་སུ་ཆེ་རེད་ལ་ཁྱེད་རང་གི་ལ་ཁོ་ག་ཡི། ལགས་སོ་ཨ་བོ། ཁ་དྲོ། དེ་ཡ་གླིང་དབང་ཕོ་བྲང་ཨ་ཤོང་དེ་མ། ད་ང་ཚོ་བོད་ཁུལ་ནས་ཤུགས་ཆེ་ཤོས་ཡིན་ཚོ་ནི་རེད་ཨ། མ་ར་ཨ་རག་ཚ་ཤོག་ལ་ལ་ཟ་ཡི། 东西在哪里？ ཕོ་ལྷ་སོ་སི། ཨ་ཆར་དོ། ཁྲང་ཏོ་གོང་ཇོ་ཧའོ་ཏི་རི་ཁི་ཙི་པུ་ལའི་མ་རི་ཁི་ཙི་ཡོ་ལའི་ཤུང་ཏི་མ་ཆེན་ཅི་ཏེ་རི་ཁི་ཙི་ནི་བེ་ནི་ཕ། ཚོང་ལས་བྱེད་དུས་མཆོག་ཏུ་གྱུར་པའི་གི་བྱ་བ་དེ་ཅི་རུ་མཛད་ན། ཡིད་རྟོན་ནི་ཁ་ཟས་གདན་ཐོག་གནས་པ། བྱ་བ་མིང་དོན་མཚུངས་པ། དྲིན་བོད་ལ་སྒྲུབ་ཕོད་པའི་སྤོབས་པ་ཡོད་པ། དེ་ལ་མཚན་ཅི་ལྟར་ན། དེ་ལ་མཚན་ཅི་ལྟར་ན་ཟེར་ཡིན་པས། ག་རེ་ཟེར་གི། ངའི་མིང་ད་ག་བྲིས་ཟེར་གི་པས། ཡ། ཁོ་བྲིས་ཧྲ་ཅིག་གི་ཞིག་ད། རྒན་ལགས་བྲིས་ཧྲ་ཅིག་གི་ཞིག་ད། ཡ་དེ་ཤུགས་ཅི་ཡ་ད་ནམ་པ། ཡ། སྨྱུ་གུ་ཡ་ད་ནམ། ངའི་མིང་ད་ག་བྲིས་བཞག་གོ། ངའི་ཁ་པར་ཨང་གྲངས་བཞག་དགོས་པས། ད་ཁྱེད་ནས་ཀྱེ་དེ་ཚན། རྗེས་མ་དུས་ཚོད་ཡོད་ན་ང་ཁ་པར་རྒྱབ་ཤོག་ཨ། ངའི་ཁ་པར་ཨང་གྲངས་དེ་བྲིས་གོ། ད་ཁྱེད་ནས། ཡ། ད་ཁྱེད་ནས། ཡང་དུ་ཨ་ལེ་དུ་དེ་ལས་ཀ་བྱུང་ན། སློབ་གྲྭ་མཐར་མ་ཚུད་ན་ཡོད་མ་རེད་ད། སློབ་གྲྭ་ལ་ཡག་པོ་འགྲོ་དགོས་ཟེར་ལབ་ཨ། དེང་སང་ཐོན་ཡོད་པ་རེད། མཐར་ཚུད་ཚར་བ་རེད་པས། དེང་སང་སྤྱི་ཟླ་6་པའི་ནང་དེ་སློབ་གྲྭ་ཐོན་པ་རེད། ང་སློབ་གྲྭར་འགྲོ་མྱོང་ཡོད་མ་རེད་ད། ཡེ་ཡག་པོ་འགྲོ་གི་རེད་ད། ངའི་མིང་ལ་པད་མ་དབང་ཆེན་ཟེར་གི་ཡོད་ཨ། ཡེ་ཡག་པོ་བྲིས་འདུག་ཙིས་ག་ལེ་ཡིན་ད། ཙིས་ག་ལེ་བྱས་ཙིས་ག་ལེ་བྱས། པད་མ་དབང་ཆེན་རེད། ངའི་ཁ་པར་ཨང་གྲངས་དེ་བྲིས་གོ་ཨ། ཡ། ངའི་ཁ་པར་ཨང་གྲངས་མིང་དེ་ཚང་མ་ད་ག་བྲིས་ཡོད་ཨོ། ད་ཁྱེད་ནས་དེ་ནས་ཁྱེད་ནས། ཡ། ཁྱེད་ནས། ཐ་མག་ཉི་མ་གཅིག་ལ་ཉུང་སུ་འཐེན་གྱི་མ་ཧ་གོ་སོང་བ། ད་ལྟ་རང་གི་ཐ་མག་ཉི་མ་གཅིག་ལ་སྒམ་རེ་རེ་ཉི་མ་གཉིས་ལ་སྒམ་གཅིག་འཐུང་ཡོད་རེད་བ། རྗེས་མ་ཉི་མ་གསུམ་ལ་སྒམ་གཅིག་འཐུང་ཧ་གོ་སོང་བ། དེ་ཚེ་རིང་པོ་ཐུབ་ཀྱི་རེད་ཧ་གོ་སོང་བ། ཨ་མ་བཞག་དེ། སྒོར་མོ་ལ་དགའ་གི་ཡོད་ཨ་རག་ལ་དགའ་གི་ཡོད། རང་ག་རེ་དགོས་ཡོད་ང་གཅིག་ལབ་ད། 三天一瓶酒没问题啊，对啊，兄弟们，有时候就是酒这个东西还是养生的，就是你会喝的话，它是养生的，རེད་མ་རེད། དེ་ཁྱོད་ཚོ་ཨ་རག་མ་ཉོ་ཟེར་གི་ཡོད་ད་ཉོ་ཟེར་གི་ཡོད་ཨ། 给他买个手机，他买手机干啥？是不是？མ་རེད་པས། ཁ་པར་རྩེ་ཡང་ཤེས་ཀྱི་མ་རེད། ཁ་པར་དགོས་ཡོད་པས། ཁ་པར་དགའ་པོ་ཡོད་པས། ཁ་པར་ལ། ཁ་པར་ཡོད་པས་རང་ལ། ཡོད། ཁ་པར་འདུག་ཨ། དེ་ཁ་པར་ཉོ་ཅིག་ག་བྱེད་དགོས་རེད། དེ། ཨོ་ཁ་པར་རྫིག་པོ་ཞེ་ན་འདུག་ར། ག་ན་ཅིག་སྟོན་དང་ང་། དེ་ག་རེ་ཟེར་མོ་ཐོ་ལ་ཟེར་དགོས་རེད་པས། རང་ཁ་པར་འདི་འདྲ་ལ་དགའ་པོ་ཡོད་པས། ང་ཁ་པར་ཅིག་ཡོད་སྤྲད་དགོས་ཡོད་པས། ད་ཁྱེད་ནས་ཀྱང་། དགོས་ཡོད་དགོས་མེད་རང་ལབ་ད། ད་ཁྱེད་ནས་ཀྱང་ལ། ཨ་ཡ་དེ་འདྲ་མ་ལབ། རང་དགོས་ཡོད་ན་དགོས་ཡོད་ཟེར་ལབ་ད། དགོས་མེད་ན་དགོས་མེད་ཟེར་ལབ་ད། རྩེ་ཤེས་ཀྱི་ཡོད་པས་དེ་འདྲ་ཁ་པར། དགོས་ཡོད་པས། དངུལ་སྤྲད་དགོས། དངུལ་སྤྲད་དགོས་ཟེར་གི་པས། དངུལ་ག་ཚད་དགོས་ཡོད། དེ་ལ་ཤུ་ནུ་ཡམ་པན། དེ་འདྲའི་ཤུ་ནུ་ཡམ་པན། དེ་ཡ་དེ་ར་ན་ཁྱེད་ར་ཤུ་ནུ་ཡམ་པན། ནི་ཁྱེད་ཀྱི་ཡིན་ནི། སྤོ་ལགས་རང་མི་ཡག་པོ་འདྲ་རེད་འདུག་བ། 兄弟们点一下关注啊， དོ་ཁུར་མ་བཟོས་དང་དོ་ཁུར་ཅིག་བཟོ་རོགས་གྱིས། དོ་ཁུར་བཟོས་ཡོད་ན་ང་ལ་ཀྲོག་ཀྲོག་ཀྲོག་རྒྱབ་ད། ག་རེ་ཟེར། རྒན་ལགས་དངུལ་ཡོད་པས། ང་དངུལ་ཅིག་ཡག་དང་དངུལ་མ་ཡོད་པས། སྒོར་མོ་2000་སྤྲད་དགོས་ངས་རང་ལ། ཐོ་ཆེན་ན་ཅན་ལ་ཁྱིམ་ཐོ་ཆེན་ན། ཅན་ལ་ཁྱིམ་ཐོ་ཆེན་ན་ཆེ་ཡི་ཆེ་ཡི་ནོ་ང་། ག་རེ་ཟེར། དེ་འདྲ་ཟེར་ར་ན་ནི་མི། ཐོ་ཆེ་ཟེར་ལབ་དགོས་མ་རེད་ཨ། སྒོར་མོ་2000་སྤྲད་དགོས་ཨོ། ཐ་མག་དེ་ངས་ཉོ་རོགས་བྱེད་དགོས་རང་ལ། ཨ་རག་ཉོ་དགོས་མ་རེད་ས་ཨོ། ཨ་རག་ད་རྗེས་མ་རེད་ལས་ད་ལྟ། ཉི་མ་གཅིག་ལ། ཉི་མ་གཉིས་ལ་ཤེལ་དམ་གང་འཐུང་དགོས་རེད་བ། ཉི་མ་གསུམ་ལ་ཤེལ་དམ་གང་འཐུང་ཨ། ཧ་གོ་སོང་བ། དེ་ངའི་ཁ་པར་ཨང་གྲངས་རང་སྤྲད་བཞག་ཡོད་པ། དེ་ཁ་པར་རྒྱབ་ཤོག་给钱是不是？ སུ་རེད་གོ། དེ་སུ་སླེབས་འདུག་བང་འདྲའི་བང་འདྲའི་དུ་ཁྱོད་གསར་པོ་ཤི་མྱོང་ནོ་ཆོག་ཨ། གཙང་སྦྲ་བྱེད་མཁན་དེ་ག་ཚད་ཡོད་རེད་ཟེར་གི། གཙང་སྦྲ་བྱེད་མཁན་མི་བཞི་ཡོད་རེད་པས། གཙང་སྦྲ་བྱེད་མཁན་མི་བཞི་ཡོད་རེད་ཟེར་གི་པས། ཨ་ནི་འགྲོ་གི་སི་དར་རྒྱབ་དེ་ནི། ཡ། 2000་ཆ་ད་ནི་ཡིན་ན། 20་འདུག་ཨ། ཡ་ངས་སྒོར་མོ་2000་སྤྲད་ཡོད་རང་ལ། ཧ་གོ་སོང་ཨ། ཡ། རྗེས་མ་རེད་བ། རྗེས་མ་རེད་བ། ཨ་རག་ཉུང་སུ་འཐུང་ཨོ། དུ་བ་ཉུང་སུ་འཐེན་ཨོ། ད་འཐེན་ཚར་ནི་འཐེན་ཚར་རེད། མང་པོ་མ་འཐེན་ཨ། ཇེ་ཉུང་ཇེ་ཉུང་བཟོས་ད་ཡག་པོ་རེད་ཨོ། ང་ཡང་ཨ་རག་སི་ཙི་སི་ག་ལ་ཅི་ཨ། ཐོ་ཆེ། ད་རང་། ཡ། དེ་རང་ལས་ཀ་ལས་ཀ་ཕྱིན་ཨོ། ངས་མ་ལོག་རོགས་བྱེད་དགོས་ཡོད་ཨོ། ཚུར་སྤྲད་ཨ། རང་ཕར་ཕྱིན་ན་འདི་ལ་ཨོ། ད་ཁྱོད་རང་སྒོར་མོ་བརླག་ཡོང་ག་བརླག་རྒྱུ་རེད་སོ། ལམ་ཐོ་ཆེན་ན་ཅན་ལ་ཆེན་ཐོ་ཆེན། ཡ་རང་རང་གར་བྱས་སོང་། ད་ཆུང་གི། ཡ་ད་རང་ཕྱིན་ཨ། ཐ་མག་དེ་ཁྱི། ལམ་ཐོ་ཆེན། ཡ་དེ་དེ་ད། ཁོང་ཆོག་སོང་། ད་ང་དངོས་སུ་ཡིན་འགྲོ་ལ་མིན་ནི། ཨ་ཆུང་། ཡར་ལོངས་ཐོབ་བུ་སོ་རེ་བསོད་ནམས་ཀྱི་བུ་དེ་སྐད་གྲགས་འོ་ལི། ད་བུ་ཁྱེད་ད་ལ་སུ་རེ་བསོད་ནམས་བུ་ཁྱོད་མིག་དཔེ་ལྟ་ས་འོ་ལི་མི་ཡག་མོ་ཅིག་ནོ་དེ་ད། ལགས་སོ་ལགས་སོ། ཁྱོད་ཕ་ཡུལ་ག་ནས་ཡིན། ཚེ་རིང་ལོ་བརྒྱ་ལ་མི་སྐྱེ་བ། སྟེང་ཆེན། ཁྱོད་རང་ད་སྟེང་ཆེན་བུ་མོ་ཆིང་གི་བཟོ་གི་ཁྱོད་ཟ། དེ་ཁྱོད་ཟ་གོ། དེ་ཁྱོད་ཟ་གོ། ཁྱོད་ཁྱོད་གོ། ཡ་ཅི་བུ་མོ་ཁྱོད་ཉོ་ཅི་ད། ལ་ཡོང་། ལ་ཡོང་ངས་ཉོས་དེ་དོ། ཨོ་ཁོ་ང་ད་རེས་ཙིག་དུ་རོ་ཆ་མ་རེ་ག་ནོ་ཅི། འདི་ལ་ང་གི། འདི་ལ་ང་གི་སྒོར་མོ་2800་རེད་ཨ། 3000་རེད་ཨ། སྒོར་མོ་3000། 3000་སྤྲད་ཀྱི་20000་ཁྲུང་ཆེན་ནས་ཉོས་པས། ང་བོད་ཆས་རྒྱག་མཁན་མི་ལ་ཧ་ཅང་དགའ་གི་ཡོད། དོ་རང་བོད་ཆས་རྒྱག་ན་སླེབས་འདུག་ཨ། དེ་རིང་ངས་ཁྱོད་སྤྲད་གི་ཡིན་ད། དེ་གཅིག་ལྟོས་ད། དངུལ་དག་མ་རེད་ད། ཨོ། 3000་块ད། སྨོན་ལམ་བཏབ་ཡ། ཁྱེད་རང་བཏབ་ཤོག་བཀྲ་ཤིས་བདེ་ལེགས། ཚེ་རིང་ཉི་མ། ཁྱོད་ཅག་གོ་དེ། ང་དེ་བ་བྱས། དེ་བཙོང་ཡ་རེད་པས། དེ་མ་བརྩིས་པ་ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་ཚེ་དང་བསོད་ནམས་ལས་དང་རླུང་རྟ། བདེ་སྐྱིད་དང་དགའ་སྤྲོ་ཤེས་རིག་ཡོན་ཏན་བསམ་བློ་ཀུན་སྤྱོད་མཚན་སྙན་གྲགས་པ་ཐམས་ཅད་ད་དབྱར་ཟླ་བཞིན་དུ་གོང་ནས་གོང་དུ་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ། དེ་ནས་ཁྱིམ་ཚང་ལ་འཆམ་མཐུན་ཡོང་བར་ཤོག་བཟའ་ཟླ་ལ་བརྩེ་བ་བརྟན་པར་ཤོག་བུ་ཕྲུག་ལ་དེ་ནས་སློབ་སྦྱོང་ཡོང་བར་ཤོག་དེ་ནས་རྒན་གོག་ཚོ་སྐུ་ཚེ་རིང་བར་ཤོག་གཞོན་དར་ཚོ་ཕུགས་བསམ་འགྲུབ་པར་ཤོག་ཕ་མ་ཚོ་དམིགས་ཡུལ་འགྲུབ་པར་ཤོག་ཚེ་རིང་ལོ་བརྒྱ། ད་དངུལ་གྱི་པ་ཁོ་སྒོར་མོ་3000་རེད་ད་ལི་དེ་ཨ་ཅག་ཁྱོད་ལ་ལས་ལ་བརྒྱབ་ན་དེ་ནས་ཚེ་རིང་ལོ་བརྒྱ། ཡ་འགྲམ་དེ་སྟོབས། ཚ་དཀྲུག་གསུམ་ཡོད། དཀྲུག་གསུམ་ཡོད། བུ་རེད་བུ་མོ་རེད། བུ་རེད། བུ་རེད། བུ་རྐྱང་རྐྱང་རེད་པས། ཨ་ཅག་གཅིག་གི་རེད་པས། ཨ་ཅག་མང་པོ་སྐྱེས་པ་རེད། འདི་མ་ཨ་ཅག་གཅིག་པས། ཨ་ཅག་གཅིག་གི་རེད། བུ་གསུམ་རྐྱང་ཡོད་པས། བུ་གསུམ། ང་ཚ་བས། ང་ཚ། ང་ཁོ་ཚོའི་ནང་དེ་ནང་མི་ཡ་མ་བྱེད་བྱེད་ཨེ་འོ་ཡ་དུ་བསྡད་ཡོད་མི་ཚེ་ནང་ལ། མག་པ་ཕྱིན་པས། རང་མག་པ་རེད་པས། མནའ་མ་བཞག་པ་ཡིན་པས་མག་པ་ཕྱིན་པས། མག་པ་ཕྱིན་པས། ག་པར་ཕྱིན་པ་མག་པ། གནས་སྤོས་ཚུན་ཕྱིན། གནས་སྤོས་ཚུན་ལ། ང་ངོ་ཤེས་ཀྱི་པས། ངོ་ཤེས་ཀྱི་དེ་ཚ་གུ་རུ་ཞིག་ཡོད། ང་མི་དཀར་ས། དེ་ད་ངས་ཤི་ར་ཤིང་མེད། ང་རིག་གནས་མེད་ཡ། འདི་དེ་ཚ་བྱས་ཡིན། དེ་ཚ་བྱས་ཡོད། ཅི་འདྲ་ཞིག་དངོས་གནས་ཡིན། བཀའ་འགྲོ་བྱས་པའི་གང་གཅིག་སྟོན་ན་ང་། ཤོང་དེ་མ་དེན་ཤ་བཀའ་འགྲོ་ཨ། ལྟོས་ཤིག་ད་ཀུ་ཤི། ངས་ཤ་ཤིང་མེད། ཐིང་པོ་དང་མ། ཁ་པར་ཡང་མེད་ཅེས་མཉམ་འབྲེལ་པ། ཨ་ཅག་ལོ་ག་ཚོད་རེད། ཨ་ཅག་ལོ་འདི་བ་50་ལི་བ་ལི། རང་ལོ་ག་ཚོད། ང་37་ཡིན། འདི་བ་ཨ་བོ་འགྲོ་གི་ཡིན། ཡག་པོ་རེད་ཡག་པོ། ཨ་ཅག་ལོ་ཆེན་པོ་ཉེ་པོ་བསྡད་ནས་ཤི་བོ་ར་བ། ཞིབ་ཕྲ་བྱེད་ཀྱི་འདུག་རང་། གཅིག་མེད་ང་རེད་ད་ནལ་པའི་དཀའ་ངལ་ར་ཐུག་ལས་ཀ་ཡི་ཤི་ར་མེད་ཅེས་ད་དངུལ་ལ་ཞུ་ཐུག་ཡིན། ཅི་ད་ན་འདུག་ཐ་མག་ག་རེ་ཉོ་དགོས། ད་ཐ་མག་ཡང་ད་ཅི་ཟི་ཡུམ་ཞིག་ཐིང་མེད། ཟི་ཡུམ་ཞིག་ཐིང་མེད། ཟི་ཡུམ་མ་གཏོགས་ཐིང་མེད། ཡ་ཟི་ཡུམ་一条多少钱？ ནི་ཧམ་ཅིག་ཅིག་ཤིང་བ་གུང་ལ་ཧ་ངོ་ནས། ང་ཉེ་པོ་འགྲོ་གི་ལས་ཀ་ལས་ཀ། ད་འོ་ད་འོ་ཅག་ཤི་ཅོ་ན་འོ་འདྲ་ཡོད། ང་པའི་གྲངས་ཀྱི་ལས་ཀ་སྐབས་ཤི་ཤོ་ཡིན། ག་རེ་གྲངས་ཀྱི་ལས་ཀ་རེ་དགའ་པོ་ཞེ་ན་ཡོད་པས། ཀུང་ཏི་ལས་ཀ་ཕྱིན་ནི་ལས་བ་ད་ཡིན། དེ་ཕོ་བ་ཆེན་པོ་རེད་འདུག་རང་ལས་ཀ་ལས་ཐུབ་ཀྱི་རེད་པས། ལེགས་པའི་ནི་ད་རེ་འཇུག་ཡོད། དེ་དགའ་པོ་ཡོད་པས། དེ་འོ་དེ་ཡིན། ད་དགོས་ཡོད་པས། ད་དུང་དགོས་ཡོད་པས། ད་ང་གོང་ཉིག་སེ་དེ་རོ་ན་སེ་བན། ཉིག་སེ་ཆི། སྒོར་མོ་ག་ཚད་སྤྲད་སོང་། ཉིག་སེ་ཆི་ཀུ་ཆི། ག་ཚད། ཉིག་སེ་ཆི། ཞེ་དྲག་བཤད་ཤིང་ན་བོང་ལ། མི་རྒན་ལགས་ནས་དཀའ་ལས་ཡོད་པ་བོང་ལ་མང་ཚོགས་ནས་བྱེད་དགོས་པ་དཀའ་ལས་ང་རེ་ཧ་གོ་ཡོད། གོམ་ཉིག་སེ་ཆི་འདི་ན་རུ་ན་ཐུ་སི། རང་ལས་ཀ་ལས་ཀ་ཡོད་ས་མ་རེད། ཨ་རག་དགའ་པོ་ཡོད་པས། ཨ་རག་དགའ་པོ་ཡོད་བྱེད་ཀྱི་ཡོད་པས། བི་ཇུ་དགའ་པོ་ཡོད། བི་ཇུ་དགའ་པོ། བི་ཇུ་དགའ་པོ་ཡོད་པས། ཡང་བི་ཇུ་ཉོ་གི་མ་རེད་པས་རང་ལ། བི་ཇུ་མོ་ག་ལེ། བི་ཇུ་མོ་ག་བས་ག་རེ་ཡིན་ན། ནམ་རྒྱུན་ལས་བྱེད་ཙང་འཐུང་མེད། ཁོ་ནང་ལས་ཙང་བི་ཇུ་གསུམ་ཙམ་བཞི་ཙམ་འཐུང་ཡོད། དེ་རིང་རང་གི་བི་ཇུ་འཐུང་ཡོད་པས། དེའི་རྗེས་བཏུང་ཡིན། རང་ཨ་རག་བཟི་བསྡད་འདུག་ད་ལྟ། དཀོན་མཆོག་གཟིགས་མེད་རྒྱ་བསྟན་འཛིན་རྒྱ་མཚོ། དཀོན་མཆོག་གཟིགས་མེད། དེ་ཨ་ཏྲ་ཨ་ཏྲ་ཨ་ཏྲ་ཕ་ལེ་རེད་ནོ་རང་། དཀོན་མཆོག་གཟིགས་མེད། 再拿一条。 དཀོན་མཆོག་གཟིགས་མེད་ཡང་ན་རྒྱལ་སོང་། ང་བཀའ་འགྲོ་བྱས་ཡིན་པས་བྱས་མེད། ཨ་ཙི་བཀའ་འགྲོ་བྱས་ཡིན་དེ་དཀོན་མཆོག་གཟིགས་མེད། ང་མིང་ག་རེ་ཟེར་དགོས་རེད། མི་ཤི་ལོ་ཞིག་ཡོད། ང་མིང་ག་རེ་ཟེར་དགོས་རེད། རྒན་ལགས་མིང་ངས་ཞེ་དྲག་ཞིག་ཐུགས་ཉིད་བཞག་མེད་ཡ། དེ་མི་མཐོང་པོ་ལ་ང་རིག་གནས་མེད་ལ། ཁོ་ང་ངའི་མིང་ཞིག་མེད་པས་དེ་ཚུལ་ཁྲེལ་ད་ཡ་ལ། མིང་མ་ཤེས་ནི་ཡོད་མ་རེད་ད། ང་མིང་ག་རེ་ཟེར་དགོས་རེད། མིང་ཞིག་མེད། ཁོ་ཚོར་སྐད་ཆ་དྲིས་ད། ཁོ་ཚོར་སྐད་ཆ་དྲིས་ད། རྒན་ལགས་མིང་ག་རེ་ཟེར་དགོས་རེད། པད་མ་དེ་ཟེར་མ། ག་རེ་བྱ། པད་མ་དེ་ཟེར་ག་ས་ལེ། ག་རེ། པད་མ་དེ་ཟེར་ག་ས། པད་མ་དབྱངས་སྐྱིད། ལ་བ་ས་རྒྱ་དེ་ཀོས་ཀྱི། ཤོང་དེ་མ་དྲན་ཤ་ཀོན་འགྲོ་ཨ། ཁོ་དངུལ་ག་ཚོད་སྤྲད་ཟེར་གི་རང་ཚོས། ཡ་དེ་ཤོད་ད་དེ་ཤོད་ད་དེ་ཚུར་ཤོད་ད་དེ་ཚུར་ཤོད་ད། ཕ་གི་ཕར་ལྟོས་ད། ཁོ་ངོ་ཤེས་གི་པས། ལྷོ་ཁའི་མི་ཡོད་པས། མ་རེད། ཆུ་ཤུལ་མི་ཡོད་པས། ཆུ་ཤུལ་མི། ཆུ་ཤུལ་མི་ཡོད་པས། ཆུ་ཤུལ་མི་ཡོད་ན་ཁོ་མི་ག་འདྲ་ཡོད་རེད་ཅིག་ལབ་ད་ལ། ཆུ་ལ་རེད། ཆུ་ཤུལ་མི་གི་རང་མི་ཡག་པོ་རེད་ཟེར་གི་རེད། སྡུག་པོ་ཡོད་རེད་ཟེར་གི་རེད། མི་ཁ་ཤས་ཡང་ཚུར་གྲོང་ཚོ་ན་མི་ཡག་ཡོད་ལ། མི་ང་རེ་མི་བས་བརྩི་འཇོག་ར་བྱས་རོགས་པོ་ར་བྱས་ཅིག་ཡོད་ལ། ངས་དོ་ཞིང་ལས་ར་དོན་ནས་ང་རེ་བས་དཀའ་ངལ་ག་དོན་ནས་རོགས་ཅིག་ཡོད་ལ། ང་རེ་འདི་དུ་མི་ཅི་ཞོག་པ་བོང་ལ་ལྟ་ཤེས་འོ་དེ་བྱས་ང་རེ་རོགས་པོ་དཀའ་ངལ་ཅིག་ཡོད་ལ། ང་རེ་ཇེ་ཐུག་ཏུ་འོ་དེ་བབ་ཤོག་ང་དཔལ་འབྱོར་ང་སྟོན་ཡ་མི་ནུ། ང་རེ་ཨ་བ་དང་འདྲེ་དང་ནང་དུ་དཀའ་ངལ་དང་ཞིང་སྡེ་དེ་ཚོ་དེ་སྤུན་ཀྱག་རོགས་རྒྱབ་ཅིག་ཡོད། འོ་ད་ཡིན། ག་རེ་ཟེར་གི་ཡོད། ཁྱོད་ཚོས་ག་རེ་ཟེར་གི་ཡོད། ཁོ་དངུལ་སྤྲད་དགོས་ཡོད་ད་ཐ་མག་དགོས་ཡོད། ང་མིང་ག་རེ་ཟེར་དགོས་རེད། སྐད་ཆ་དྲི་ཆ་ཅིག་ད་ཡ། ཆུ་ལོག་ཟེར་གི། ངའི་མིང་ལ་ག་རེ་ཟེར་དགོས་རེད་ཅེས་སྐད་ཆ་དྲིས་ད། ཨོ་ས་འདི་ད་ང་དྲན་གསོ་བསྟིམ་བྱ་མེད། ང་སྔོན་མ་མོ་ཊ་དགོས་འདུག་རྒྱུ་འདི་རེད། ཡ་ཐ་མག་སྒང་ཐོག་སྤྲད་དགོས་ཨ། དེ་ག་རེ་དགོས་ཡོད་ད། ད་དངུལ་དགོས་ཡོད་པས། འདི་ཅི་ཡི་དྲིས་པ་ལས་སྒོར་མོ་200་སྟེར་རོགས་གནང་། སྒོར་མོ་200། སྒོར་མོ་200་ག་རེ་བྱེད་ག། ད་དེ་ལས་ན་ཅི་ཡ་ཚེ་ར་ཉོ་ཉོ་རྒྱ་ལ་མེ་ཨ་དོང་ཡ་དེ་ཉེ་ཏི་དོང་ན་རྒྱ་ལ་ཡོད་དཀྲུག་ངོ་ཤེས་ཡོད། ཨ་ཅེ་དཀྲུག་ཡོད་བ། དོ་ཚོ་ཉེ་རྒྱ་ལ་སྐུ་ཡོང་། ག་རེ་ཟེར་གི། ཚེ་ད་གི་ཉོས་དེ། ཚེ་ཉོ་གི་ཡིན་ཟེར་གི་པས། དེ་关注་ལ་མ་ཤོང་ནི་མ་དེ་མི་དེ་关注་དང་དེ་ཤ་关注་བ་དེ་关注དང་ཁོ་ཡི་པོ་པ། ཤ་ཀི་ར་འོ་ད་ཡིན་ཡི་ར་མེད། རང་སྒོར་མོ་500་སྤྲད་ཟེར་གི་ནོ། སྒོར་མོ་ཁྲི་གཅིག་སྤྲད་ཟེར་གི་འདུག་སྤྲད་དགོས་རེད་པས། དེ་འདྲས་མི་དགོས་ལ། ཁྲི་གཅིག་མི་དགོས་པས། དེ་འདྲས་མི་དགོས་ལ། དེ་སྟོང་ཕྲག་གཅིག་དགོས་ཡོད་པས། ང་རེ་འོང་དེ་འདྲས་ཅི་ཆ་བྱས་ན་ང་རེ་ལས་ཀའི་ཇུས་གཞི་ཡོད་ལ་འདུག་ལ། ལས་ཀའི་ཇུས་གཞི་ཡོད་ལ། ང་རེ་དཀའ་ངལ་ལས་ལ་ཐུག་སོང་། འོ་འདྲས་ཡིན་ལ་ཁྱེད་ར། དེ་ད་ག་ནས་བྱས། རྒན་ལགས་ལ་སེམས་ན་དེ་འགྲིག་ཨ། 200་དགོས་ཡོད། 500་དགོས་ཡོད་སྒོར་མོ། སྒོར་མོ་200་དགོས་ཡོད། 500་དགོས་ཡོད། རྒན་ལགས་ན་ག་འདྲས་ན་ཆེ་ཡིན། ཡ་སྤྲད་ད་སྒོར་མོ། སྒོར་མོ་500་སྤྲད་དགོས་ཨ། དེ་རྗེས་མ་མི་ལ་སྤྲད་ཟེར་ལབ་ཡག་མ་རེད། རང་རྐང་པ་འདུག་ཨེ་དེ་འདྲ་མ་བྱེད་ཨ། དེ་འདྲ་མ་བྱེད་ཨ། རང་རྐང་པ་འདུག་ཨ། ལག་པ་འདུག་ཨ། དཀའ་ལས་ཡག་པོ་རྒྱག་ཨོ། རེད་ཟེར་རེད་ཟེར། ང་དཀའ་ལས་རྒྱབ་ཀྱི་རྒྱབ་ཡོད། རྒྱག་གི་པས། དེ་དངུལ་ག་རེ་བྱེད། དངུལ་ག་པར་ཕྱིན་སོང་། ད་དངུལ་པས་པས་འདི་པ་ཚ་ཚ། དངུལ་ག་པར་ཕྱིན་སོང་། དེ་ངས་བརྗེད་ཡོང་མི་ནུ་རྒན་ལགས། ག་རེ་ཡིན་ན། ད་འདི་ད་ང་རེ་པས་མ་ཇ་དང་ཤོ་སྦག་ཞིག་མེད་ལ། བི་ཇུ་ལས་གབ་ཡོད་ལ། བི་ཇུ་ད་གཏོང་འདི་ད་ན་ཚེ་ར་ཡོད་དཀའ་ངལ། སྒོར་མོ་500་ཡོད་ཧ་གོ་སོང་ཨ། ལེ་སེ་གི་ར་ཐུ་སོང་། ཡ། དེ་ན་མ་བརྗེད་ད་གོར་ཆེ་བོ། ཡ། ཡ་ཡ། ཡ་ད་ཕྱིན་ཕྱིན། ད་ཕྱིན་ད་ཕྱིན་ད་ཕྱིན། པདྨ་དབང་ཆེན་ཟེར་ཤོག་ནི་མ། ས་ལེ་ད་ཚང་མ་ཧ་གོ་ན། ཁྱོད་ངོ་ཤེས། ང་ལིང་དུ་མ་ཐོན་མི། ཨ་རང་ཐོན་མི་ནོ། ལིང་དུ་མ་ཐོན། ཅ་ལག་ག་ནོ་གོ་སི་ན་ཆེན་པོ་ག་ན། ཧྲུའུ་ཅི་ཉོ་གི་ཧྲུའུ་ཅི། ཡ་ཡིར་ཁ་པར་ཉོ་དུ་ཁོ་ནི། ཧྲུའུ་ཅི་ཉོ་ཡེ་དུ་ག་འདི་ནི། ཁ་དོ་ནོ། ཧྲུའུ་ཅི་ཉོ་ཡེ་དུ་དེ་ཚ་ཁ་འོང་གོ་རེ་ལེ། ཡ་དེ་ནི་ད་ནི་འགྲོ་ར་ཁ་པར་ཉོ་ཡེ་དུ་འོ་སི་ཨོ། ཡ་ཤ་གིན་བཀྲ་ཤིས་བདེ་ལེགས། དེ་ནི་ཅི་བཟོ་འདུག་ད། ཕ་ཡི་ཁ་ནས། ལས་ཀ་ཅི་ལས་གོ། 早就关注了，兄弟们，好的，好的，好的，明白啊，兄弟们。ཡ་ད་གོ་ཟེ་ཉོ་གོར་ཤོག་ཨ་ན་ཤོག་ཤོག་གོ་ཟེ་ཉོ་རེ། ཡ་ཆ་ཁོང་ཅན་ཁོང་སོ། ཡོ་ཡོ། མགྱོགས་ཤིག་ཁོང་ཤོག་ཨ་ཨ། ཡ་ཤ་གིན་ཕ་ཡི་ཁ་ནས། འཇོ་མདའ་རོ་བ། ང་ངོ་ཤེས། ཀོང་ཀྲོ་རྒྱ་ཡོད་ག་ན། ཡ་ཆོག་ཙེ་ཁོང་ཤ་གིན། ད་ཁོང་ཁོང་ཁོང་ཡ། ག་ན། ཡ་ཡ་ཡ་ཙེ་ཁོང་ཙེ་ཁོང་། ཡ། ཆོག་གོ་ཟེ་ཁོང་ད་དང་པོ། སོ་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 སོ། ཡ་ཁོ་ཆོག་ཆ་ཁོང་ཁོང་ཙེ་ཁོང་ཅག་ཆོག་ཁོ་ང་ཀོང་ཀྲོ་རྒྱ་ཡོད་སོ་ག་ན། ཡ་ད་ཡ་ད་ཅོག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 ་ཉི་མ། པ་ད་གུ་ནོ་ཡ་ཤུགས་ཤ་ཉེ་དའོ་ཅི། ང་མ་མ་ཆ་ཉ་པའི་པ་ཇ་འདུག་གི་ཆ་འོ་རེ་ནི། ད་གོ། བཀྲ་ཤིས་བདེ་ལེགས། 关注点了没有？关注点了没有，兄弟们？关注666走了没有？啊，关注走了没有？关注粉丝灯牌没亮的话没有啊？关注粉丝灯牌全部亮起来，兄弟们啊！人气票送的话送一下。这画面太模糊了，这个手机不行，兄弟们。我们在波密县，波密县啊，白族。我们在林芝市啊，林芝市，兄弟们，能不能每个人做一波分享？分享直接走一下啊！分享、关注、点赞，全部给我走起来！直接人气给我拉到7000人，好不好，兄弟们？啊，四川乐山的话，目前没有代理啊，兄弟们，可以考虑一下。四川甘孜州的话，基本上代理完了。现在目前还有就是我们想成为我们的合伙人的话，在阿坝州有几个县可以啊。我们公司的政策是什么呢，兄弟们？你们从我这边拿货卖不出去可以退。 ཁམས་བཟང་། ང་ནི་བོད་མི་གྲྭ་ཚང་ནས་ཡིན། ཨ་ནི་今天白总专门过来找我说几个话题，然后就是白总是为了等我剪头发，已经是2个多月没剪头发了，这个是白总的应该是极限了，太长了，平时没有留过这么长，所以说也是对我们很大的支持，真的，特别是我们就是说未来创业的年轻小伙子们的话，真的是可以很必要跟白总多多去沟通，多多去交流的，我们会学到很多很多东西的，真的。所以就是好好的设计一下发型，白总今天。 ང་གི་ཁྱེད་ཚོ་འདི་སྐྲ་དྲ་དྲིས་དེ་ཨ་བ་སྒོམ་ཟླ་བ་གཉིས་ཟེར་ད་སྐྲ་མོ་ཚང་སྐྲ་ཨེ། མིག་ཆུང་སྤྲིན་ལ་ཟེར་ཤོག་སྤྲིན་ཟེར་སྤྲིན།